ཨོཾ་ཨཱཿཧཱུྃ་ཤྲཱི་ཝཾ་རཾ་ཡིག་ལེགས་བྱུང་མིག་འཕྲུལ་ནས། ཨོཾ་རྣམ་པར་རྡོ་རྗེ་ལྕགས་སུ་ཨ་ལ་ཀ་ལིང་དར་སྐོར་རྟེན་འབྲེལ་མཉམ་མི་དོན་གྲངས་ལྟ་བུའི། འོད་འཕྲོས་རྒྱལ་བ་སྲས་བཅས་མཆོད་པས་མཉེས། ལྷ་འདྲེ་དངོས་གྲུབ་དང་ནི་གསུང་རྡོ་རྗེའི་བྱིན་རླབས་ཐོབ་པར་གྱུར། ཨ་ཨ་ཨུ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 ་ར་ར་ལ་ལ་ཨེ་ཨེ་ཨོ་ཨང་ཨ་ཀ་ཀ་ག་ར་ག་ང་ཙ་ཙ་ཛ་ཉ་ཏྲ་ཏྲ་ཏྲ་ན་ཏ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 ་ན་བ་བ། ཤ་ཀ་ས་ཀྱ་ཡི་དྷརྨ་ཏི་ཏྲ་བོ་ཏི་དང་ཏི་དང་ཀ་ཏོ་ཧ་ཡ་ཧོ་ཏི་དང་ཙ་ནུ་ར་ཏི་ཨོཾ་པདྨ་ཤ་མ་ན་ཡེ་སྭཱ་ཧཱ། ཨ་ཨ་ཨུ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 ་ར་ར་ལ་ལ་ཨེ། ཀ་ཀ་ག་ར་ག་ང་ཙ་ཙ་ཛ་ཉ་ཏྲ་ཏྲ་ཏྲ་ན་ཏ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 ་ན་བ་བ་བ་མ་ཡ་ཀེ་ར་ལ་ཤ་ཀ་ས་ཀྱ་ཡི་དྷརྨ་ཡི་ཏི་ཏྲ་བོ་ཧེ་ཏི་དང་ཏི་དང་ཀ་ཏོ་ཧ་ཡ། པདྨ་ཤ་མ་ན་ཡེ་སྭཱ་ཧཱ། ཨ་ཨ་ཨུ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 ་ར་ར་ལ་ལ་ཨེ་ཨེ་ཨོ་ཨང་ཨ་ཀ་ཀ་ག་ར་ག་ང་ཙ་ཙ་ཛ་ཉ་ཏྲ་ཏྲ་ཏྲ་ན་ཏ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 ་ན་བ་བ། ཤ་ཀ་ས་ཀྱ་ཡི་དྷརྨ་ཏི་ཏྲ་བོ་ཏི་དང་ཏི་དང་ཀ་ཏོ་ཧ་ཡ་ཧོ་ཏི་དང་ཙ་ནུ་ར་ཏི་ཨོཾ་པདྨ་ཤ་མ་ན་ཡེ་སྭཱ་ཧཱ། ཨ་ཨ་ཨུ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 ་ར་ར་ལ་ལ་ཨེ། ཀ་ཀ་ག་ར་ག་ང་ཙ་ཙ་ཛ་ཉ་ཏྲ་ཏྲ་ཏྲ་ན་ཏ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 ་ན་བ་བ་བ་མ་ཡ་ཀེ་ར་ལ་ཤ་ཀ་ས་ཀྱ་ཡི་དྷརྨ་ཡི་ཏི་ཏྲ་བོ་ཧེ་ཏི་དང་ཏི་དང་ཀ་ཏོ་ཧ་ཡ། པདྨ་ཤ་མ་ན་ཡེ་སྭཱ་ཧཱ། ཨ་ཨ་ཨུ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 ་ར་ར་ལ་ལ་ཨེ་ཨེ་ཨོ་ཨང་ཨ་ཀ་ཀ་ག་ར་ག་ང་ཙ་ཙ་ཛ་ཉ་ཏྲ་ཏྲ་ཏྲ་ན་ཏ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 ་ན་བ་བ། ཤ་ཀ་ས་ཀྱ་ཡི་དྷརྨ་ཏི་ཏྲ་བོ་ཏི་དང་ཏི་དང་ཀ་ཏོ་ཧ་ཡ་ཧོ་ཏི་དང་ཙ་ནུ་ར་ཏི་ཨོཾ་པདྨ་ཤ་མ་ན་ཡེ་སྭཱ་ཧཱ། ཨ་ཨ་ཨུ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 ་ར་ར་ལ་ལ་ཨེ། ཀ་ཀ་ག་ར་ག་ང་ཙ་ཙ་ཛ་ཉ་ཏྲ་ཏྲ་ཏྲ་ན་ཏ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 ་ན་བ་བ་བ་མ་ཡ་ཀེ་ར་ལ་ཤ་ཀ་ས་ཀྱ་ཡི་དྷརྨ་ཡི་ཏི་ཏྲ་བོ་ཧེ་ཏི་དང་ཏི་དང་ཀ་ཏོ་ཧ་ཡ། པདྨ་ཤ་མ་ན་ཡེ་སྭཱ་ཧཱ། ཨ་ཨ་ཨུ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 ་ར་ར་ལ་ལ་ཨེ་ཨེ་ཨོ་ཨང་ཨ་ཀ་ཀ་ག་ར་ག་ང་ཙ་ཙ་ཛ་ཉ་ཏྲ་ཏྲ་ཏྲ་ན་ཏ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 ་ན། ཀྱ་ཡི་དྷརྨ་ཧེ་ཏི་ཏྲ་བོ་ཧེ་ཏི་དང་ཏི་དང་ཀ་ཏོ་ཧ་ཡ་ཧོ་ཏི་དང་། ཤ་མ་ན་ཡེ་སྭཱ་ཧཱ། བླ་མ་མཁྱེན། བླ་མ་མཁྱེན། བླ་མ་མཁྱེན་ནོ། ཉི་འོད་དད་པའི་གེ་སར་བཞད་པ་ནི། ཤཱཀྱའི་དྲིན་ཅན་བླ་མ། ལས་དང་ཉོན་མོངས་དྲག་པོས་གཟིར་བ་ཡི། སྐལ་བ་ངན་པ་དག་ལ་སྐྱོབ་པའི་ཕྱིར། སྤྱི་བོ་བདེ་ཆེན་འཁོར་ལོའི་རྒྱན་དུ་བཞུགས། དེ་ན་ཤེས་བཞིན་ཀུན་ཀྱང་བཞེངས་སུ་གསོལ། ད་རེས་དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ་ལོག་ལྟ་ཅན། སངས་རྒྱས་མ་བྱོན་ཞིང་དང་ལྐུགས་པ་སྟེ། མི་ཁོམ་བརྒྱད་ལས་ཐར་བའི་ཐར་པ། མི་འགྱུར་དབང་པོ་ཚང་དང་ཡུལ་དབུས་སྐྱེས། ལས་མཐའ་མ་ལོག་བསྟན་ལ་དད་པ། རང་ཉིད་འགྱུར་བར་ང་ཚོ་སངས་རྒྱས་ཞིང་། ཆོས་སྲུང་མཐུན་པོ་གནས་དང་དེ། བཤེས་གཉེན་དམ་པའི་གཟི་མདངས་བྱིན་གྱུར་ལྔ། ཐམས་ཅད་རང་ལ་ཚང་བའི་གནས། སྐྱེ་མ་ངེས་པ་མེད་པའི་ཚེ་སྤངས་ནས། འཇིག་རྟེན་ཕ་རོལ་ཉིད་དུ་སོན། མདོར་ན་གཅིག་ལ་དགེ་ཞིང་དགའ་རུང་གི། ལམ་འཁོར་མུན་པར་མ་གཏོང་ཀུན་གྱི། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན། ད་རེས་དལ་རྟེན་དོན་ཡོད་མ་བྱས། ཤི་ནས་ཐར་བ་སྒྲུབ་པར་དེ་མི་རྙེད། བདེ་འགྲོའི་རྟེན་ལ་བསོད་ནམས་ཟད། ཤི་བའི་འོག་ཏུ་ང་ཚོ་ངན་འགྲོར་འཁྱམས། གལ་ཏེ་མི་ཤེས་ཆོས་ཀྱི་སྒྲོན་མེ། དགེ་བའི་བཤེས་དང་མི་མཇལ་ཚངས་ཡུལ་གྱི། སེམས་ཅན་ཙམ་གྱི་གྲངས་དང་རིམ་པ། བསམ་ན་མི་ལུས་ཐོབ་པ་དྲིན་དུ་བསམ། མི་ཡང་ཕྱི་མའི་སྡུག་ལ་ཞུགས། ཆུང་ཞིང་སྤྱོད་པ་ཉིན་མོའི་སྐར་མ་ཙམ། བློ་སྣ་ཆོས་ལ་བསྒྱུར་ཅིང་བསྐུར། ལམ་འཁོར་མུན་པར་མ་གཏོང་ཀུན་གྱི། གཉིས་སུ་མེད་དོ་དྲིན་ཅན་བླ་མ། གལ་ཏེ་མི་ལུས་རིན་ཆེན་བླངས་ཕྱིར་ཡང་། ལུས་རྟེན་བཟང་ལ་ཕྱུར་པོ་བྱེད། ཐར་བ་སྒྲུབ་པའི་རྟེན་དུ་མི་རུང་ཞིང་། ཁྱད་པར་བདུད་ཀྱི་སེམས་དང་དུག་ལྔ། ཐོག་ཏུ་བབ་དང་ལེ་ལོ་ཡང་། ཞེན་ཁོར་གྲང་ཡང་འཇིགས་སྐྱོ་ཆེ། རྨོངས་དང་འཁྲུལ་ཞིང་རྐྱེན་གྱིས་མི་ཁོམ་བརྒྱད། བདག་ལ་ཆོས་ཀྱི་འགལ་ཟླར་ལྷུང་། བློ་སྣ་ཆོས་ལ་བསྒྱུར་ཅིང་ གུ་རུ་མཁྱེན། ལམ་འཁོར་མུན་པར་མ་གཏོང་ཀུན་གྱི། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན། སྐྱོ་ཤས་ཆུང་ཞིང་དད་པའི་སྣོད། དུར་ཁྲོད་ཞགས་པས་བཅིངས་དང་གོང་ཞུས་སུ། མི་དགེ་སྡིག་ལ་མི་འཛེམ་ལས་དང་། སྡོམ་པ་ཉམས་ཤིང་དམ་ཚིག་རལ་བ་སྟེ། རིགས་ཆེན་བློ་ཡིས་མི་ཁོམ་རྣམ་པ། བདག་ལ་ཆོས་ཀྱི་འགལ་ཟླར་ལྷགས་པའི་ཚེ། བློ་སྣ་ཆོས་ལ་བསྒྱུར་ཅིང་མུན་པར་མ་གཏོང་ཀུན་གྱི། གཉིས་སུ་མེད་དོ་དྲིན་ཅན་བླ་མ། ད་ལྟ་ནད་དང་སྡུག་བསྔལ་གྱིས་མ་བཟོད། དྲིན་འཁོར་ལོ་ཚོགས་ཤིང་དབང་མ། ཐོབ་པ་རྟེན་འབྲེལ་འགྲིག་དུས་འདིར། མཉམ་ཉིད་ངང་དུ་དལ་འབྱོར་ཆོས། འཁོར་དང་ལོངས་སྤྱོད་ཉེ་དུ་འབྲེལ་བ་ལྟར། ལྟ་སྤྱོད་བྱེད་པར་སོང་བའི་ལས། ང་རྒྱལ་ནང་ནས་ས་ཕྱོགས་སྟོང་པར་གྱུར། དཔའ་དང་ཕྱིར་རྒོལ་གྱིས་རབ། བར་འདོད་ཡུལ་ན་འཇིགས་པ་ཤིན་ཏུ་ཆེ། བློ་སྣ་ཆོས་ལ་བསྒྱུར་ཅིང་བསྐུར། ལམ་འཁོར་མུན་པར་མ་གཏོང་ཀུན་གྱི། གཉིས་སུ་མེད་དོ་དྲིན་ཅན་བླ་མ། དགེ་སྡིག་ལས་ཀྱི་རྣམ་སྨིན་ཕྱི་བཞིན་འབྲང་། ཁྱད་པར་དམྱལ་བའི་འཇིག་རྟེན་གཉིས་སུ། བྱང་གྲོལ་ས་ཆེན་མཚོན་གྱི་སྒོ་ལས་འདིར། སོག་ལེ་གཤོག་དང་ཐོ་ལུམ་འབར་བའི་ཚུལ། དགོན་པའི་ཆ་རྐྱེན་མཐུན་པར་འོག་ཏུ་འབོད་པར་ས་ཞིང་མཁན་པོ་ཁྲོ་ཆུར། ཀུན་ནས་རྩ་བའི་མེ་ཏོག་རྒྱལ་མཚན་ཆེ། གངས་རི་སྟུག་པོའི་འདབ་དང་ཆུ་འཛིན། ཕྱོགས་ལྔའི་གནས་སུ་བུ་ཡུག་འཁྲིགས། གྲང་རླུང་གིས་བཏབ་པའི་ལང་ཚོ། ཆུ་བོར་ཆེན་དང་ལྷག་པར་རྡོལ་བ་ཅན། མི་ངོ་རྒྱུན་མི་འཆད་པར་འཛོམས། ཟུག་རྔུ་སྡུག་བསྔལ་རྣམ་པར་དཀའ་བ་ཡི། ཟུངས་ཀྱི་རབ་དང་འཆི་ཁའི་ནད་པ། ཕྱིར་འོང་དོན་བྱང་སོ་འདམ་བབས་པ་འགའི། ཤ་འོད་ནི་ལྷག་པར་འགས་ཏེ། དེ་བཞིན་སྤུ་གྲིའི་ཐང་ལ་རྐང་པ་ཤོར། རི་དྭགས་ཚལ་དུ་ལུས་ལ་ལྕགས་ཐག་རོ་མྱང་དམ་ཚིག་དར་ཚོན་རི་མོའི་ཀློང་། ནོར་བུའི་སྙིང་པོར་བ་དང་འགྱུར་བ། གོས་དང་ཀ་བ་ཐབ་དང་ཐག་པ་སོགས། རྟག་ཏུ་བསྐོར་ཞིང་སྤྱོད་པ་ཉིད་ཚེ། རྣམ་གྲངས་ཕྱག་རྒྱ་གང་ལས་འབྱུང་བ་རྒྱུ། ཞེ་སྡང་དྲག་པོའི་ཀུན་སློང་གིས། གྲོལ་ན་ཆོས་ལ་བསྒྱུར་ཞིང་གུ་རུ་གྱིས། ལམ་ཁར་མུན་པར་མ་མཐོང་ཀུན་གྱིས། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན། དེ་བཞིན་ཕོངས་ལ་ཉམ་ང་དགའ། བཟའ་བཏུང་ལོངས་སྤྱོད་མང་ཡང་མི་སྐྲག་པར། ཟས་སྐོམ་ལུས་ལྟར་མི་ཉེ་ཡི་དྭགས། རིགས་ཀྱང་དང་བའི་བཏང་སྙོམས་རྣམ་པ་གསུམ། གང་ལས་འབྱུང་བའི་རྒྱུ་ནི་ཤེས། གཅིག་ལ་གཅིག་ཟ་གསོད་པའི་འཇིགས་པ་ཆེ། བསྐོར་ཞིང་སྤྱོད་པའི་ཉམ་ཐག་བླང་དོར། ཕ་མཐའ་མེད་པའི་སྡུག་བསྔལ་གྱིས་གཟིར་བ་སོགས། གཏི་མུག་མུན་པར་འཁྱམས་པ། བློ་ལྟ་ཆོས་ལ་བསྒྱུར་ཞིང་གུ་རུ་གྱིས། ལམ་ཁར་མུན་པར་མ་མཐོང་ཀུན་གྱིས། གཉིས་སུ་མེད་དོ་ དྲིན་ཅན་བླ་མ་མཁྱེན། ཆོས་ལམ་ཞུགས་ཀྱང་གཉིས་སུ་མི་སྡོམ་ཞིང་། ཐེག་ཆེན་སྒོར་ཞུགས་གཞན་དོན་སེམས་ལ་འགྲོ། ཞེས་ཐུབ་ཀྱང་ཁྱེར་སོ། ལམ་ཁར་འདི་ལས་བླ་མའི་རེ་ལྟོས་སུ། ལྟ་བ་མ་རྟོགས་ཐོ་ཅོ་སྤྱོད་པ། མགོན་པོ་འོན་ཀྱང་གུ་རུ་དགོངས། དག་སྤྱོད་པ་ནོར་ཀྱང་རང་སྐྱོན་མི་སེམས། འདི་ལས་བླ་མའི་རེ་ལྟོས་སུ། ནང་པར་ཆེ་ཡང་གནས་ཀུན་ནོར་ལ། ན་སོ་ཡོད་ཀྱང་ངེས་འབྱུང་སྐྱོ་ཤས་འགྲོ། ཐོས་པ་ཆུང་ཡང་ཡོན་ཏན་ཅན་དུ། མ་རིག་འདི་ལས་བླ་མའི་རེ་ལྟོས་སུ། སྐྱེ་མཁར་ཆེ་ཡང་འདུ་འཛི་ཡོད། བསྟན་པ་བསྟེན་ཀྱང་རང་རྒྱུད་ཤིང་ལྟར་རིང་། དུ་བར་མ་ཡང་ཆགས་སྡང་མ་ཞིག་ཆོས་བརྒྱད་འདི་ལས་བླ་མའི་རེ་ལྟོས་སུ། གཉིད་འཐུག་འདི་ལས་མྱུར་དུ་སད་དུ། ཁྲི་མུན་འདི་ལས་མྱུར་དུ་དབྱུང་དུ་གསོལ། དཀོན་མཆོག་གསུམ་བདེ་གཤེགས་རྩ་གསུམ། རྩ་རླུང་ཐིག་ལེའི་རང་བཞིན་ཅན། ངོ་བོ་རང་བཞིན་ ཐུགས་རྗེའི་དཀྱིལ་འཁོར་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། དཀོན་མཆོག་གསུམ་བདེ་གཤེགས་རྩ་གསུམ། རྩ་རླུང་ཐིག་ལེའི་རང་བཞིན་ཅན། ངོ་བོ་རང་བཞིན་ ཐུགས་རྗེའི་དཀྱིལ་འཁོར་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། དཀོན་མཆོག་གསུམ་བདེ་གཤེགས་རྩ་གསུམ། རྩ་རླུང་ཐིག་ལེའི་རང་བཞིན་ཅན། ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ། བྱང་ཆུབ་སྙིང་པོའི་བར་དུ་ སྐྱབས་སུ་མཆི། སྣ་ཚོགས་སྣང་བ་ཤར་ཏེ་རྫུན་གྱིས། འཁོར་བ་ལུ་གུ་རྒྱུད་དུ་འཁྱམས། རང་རིག་འོད་གསལ་དབྱིངས་སུ་ངལ་གསོའི་ཕྱིར། ཚད་མེད་བཞི་ཡི་ངང་དུ་སེམས་ཀྱི། སྣ་ཚོགས་སྣང་བ་ཤར་ཏེ་རྫུན་གྱིས། འཁོར་བ་ལུ་གུ་རྒྱུད་དུ་འཁྱམས། རང་རིག་འོད་གསལ་དབྱིངས་སུ་ ངལ་གསོའི་ཕྱིར། ཚད་མེད་བཞི་ཡི་ངང་ནས་སེམས་ཀྱི། སྣ་ཚོགས་སྣང་བ་ཤར་ཏེ་རྫུན་གྱིས། འཁོར་བ་ལུ་གུ་རྒྱུད་དུ་འཁྱམས། རང་རིག་འོད་གསལ་དབྱིངས་སུ་ངལ་གསོའི་ཕྱིར། ཚད་མེད་ བཞི་ཡི་ངང་ནས་སེམས་བསྐྱེད་དོ། བདག་ཉིད་ཐ་མལ་སྤྱི་བོར་པད་དཀར་ལྟ་བུ་ཟླ་ཉི། ཧཱུྃ་ལས་བླ་མ་རྡོ་རྗེ་འཆང་། དཀར་གསལ་ལོངས་སྤྱོད་རྫོགས་པའི། རྡོ་རྗེ་དྲིལ་འཛིན་ཉི་མ་སྤྲུལ་སྐུ་ལ། སྐྱབས་སུ་སྡིག་པ་སྦྱོང་། དྲི་ཟ་དྲག་པོའི་མཐོལ་ལོ་བཤགས། གཤིན་རྗེའི་སྲོག་ལ་བབ་ཀྱང་བཟློག་ཁྱོད་ཐུགས་ཟླ་བ་རྒྱས་པའི་མདངས། ཧཱུྃ་ཡིག་ཐ་མར་སྔགས་ཀྱི། སྡིག་པ་ལྔ་བརྒྱས་རྒྱུད་བསྐུལ་བའི། ཡབ་ཡུམ་དེ་རུ་གྱུར་ཙམ། བདུད་རྩི་བྱང་ཆུབ་སེམས་ཀྱི་སྤྲིན། དཀར་བོར་དུས་མཐར་འཛག་པ་ཡིས། བདག་དང་ཁམས་གསུམ་སེམས་ཅན་གྱི། ལས་དང་ཉོན་མོངས་སྡུག་བསྔལ། དུག་སྦྲུལ་ཉེས་ལྟུང་དྲི་མ་ལས། བྱང་བར་མཛད་དུ་གསོལ། བཛྲ་ས་དྷུ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་ས་དྷུ་ཏི་ནུ་པ་ཏི་ཏྲ་ཏྲི་རུ་མི་བྷ་བ། མི་བྷ་བ་ཨ་ན་ར་ཏོ་མི་བྷ་བ་ས་ར་སི་ཏི་མི་པ་ར་ཡ་ཏ་ས་ར་ཀརྨ་སི་ཏ་མི་ཏུ་ཏ་ཤྲི་རང་གུ་རུ་ཧཱུྃ་ཧ་ཧ་ཧོ་བ། མ་དར་པ་བ་མ་ས་མ་ཡ་ས་དྷུ་ཧཱུྃ་བཛྲ་ས་དྷུ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་ས་དྷུ་ཏི་ནུ་པ་ཏི་ཏྲ་ཏྲི་རུ་མི་བྷ་བ་ས་དྷུ་ཧ་ཡ་མི་བྷ་བ་ས་དྷུ་ཧ་ཡ་མི་བྷ་བ་ཨ་ན་ར་ཏོ་མི་བྷ་བ་ས་ར་སི་ཏི་མི་པ་ར་ཡ་ཏ་ས་ར་ཀརྨ་སི་ཏ་མི་ཏུ་ཏ་ཤྲི་རང་གུ་རུ་ཧཱུྃ་ཧ་ཧ་ཧོ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་ས་མ་ས་དྷུ་བཛྲ་ས་དྷུ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་ས་དྷུ་ཏི་ནུ་པ་ཏི་ཏྲ་ཏྲི་རུ་མི་བྷ་བ་ས་དྷུ་ཧ་ཡ་མི་བྷ་བ། ས་དྷུ་ཧ་ཡ་མི་བྷ་བ་ཨ་ན་ར་ཏོ་མི་བྷ་བ་ས་ར་སི་ཏི་མི་པ་ར་ཡ་ཏ་ས་ར་ཀརྨ་སི་ཏ་མི་ཏུ་ཏ་ཤྲི་རང་གུ་རུ་ཧཱུྃ་ཧ་ཧ་ཧོ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་ས་མ་ཡ་ས་དྷུ་བཛྲ་ས་དྷུ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་ས་དྷུ་ཏི་ནུ་པ་ཏི་ཏྲ་ཏྲི་རུ་མི་བྷ་བ། ས་དྷུ་ཧ་ཡ་མི་བྷ་བ་ས་དྷུ་ཧ་ཡ་མི་བྷ་བ་ཨ་ན་ར་ཏོ་མི་བྷ་བ་ས་ར་སི་ཏི་མི་པ་ར་ཡ་ཏ་ས་ར་ཀརྨ་སི་ཏ་མི་ཏུ་ཏ་ཤྲི་རང་གུ་རུ་ཧཱུྃ་ཧ་ཧ་ཧོ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་མ་དར་པ་བ་མ་ས་མ་ཡ་ས་དྷུ་བཛྲ་ས་དྷུ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་ས་དྷུ་ཏི་ནུ་པ་ཏི་ཏྲ་ཏྲི་རུ་མི་བྷ་བ་ས་དྷུ་ཧ་ཡ་མི་བྷ་བ་ས་དྷུ་ཧ་ཡ་མི་བྷ་བ་ཨ་ན་ར་ཏོ་མི་བྷ་བ་ས་ར་སི་ཏི་མི་པ་ར་ཡ་ཏ་ས་ར་ཀརྨ་སི་ཏ་མི་ཏུ་ཏ་ཤྲི་རང་གུ་རུ་ཧཱུྃ་ཧ་ཧ་ཧོ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་ས་མ་ཡ་ས་དྷུ་བཛྲ་ས་དྷུ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་ས་དྷུ་ཏི་ནུ་པ་ཏི་ཏྲ་ཏྲི་རུ་མི་བྷ་བ་ས་དྷུ་ཧ་ཡ་མི་བྷ་བ། ས་དྷུ་ཧ་ཡ་མི་བྷ་བ་ཨ་ ནི་རབ་ཏུ་མི་འབར་བ་སརྦ་སིདྡྷི་མི་ཏྲ་ཡ་ཛ། སརྦ་ཀརྨ་སིདྡྷ་མི་ཏྲ་ཏཱིང་ཤྲཱི་ཡང་གུ་རུ་ཧཱུྃ་ཧ་ཧ་ཧོ། བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་སུ་མ་སཏྭ། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པཱ་ལི་ཡ་བཛྲ་སཏྭ་ཏི་ར་བཛྲ་ཏི་ར་མི་བྷ་སཏྭ་གྷ་ཡ་མི་བྷ་སཏྭ་གྷ་ཡ་མི་བྷ་ཨ་ན་རཀྟ་མི་བྷ་སརྦ་སིདྡྷི་མི་ཏྲ་ཡ་ཛ་སརྦ་ཀརྨ་སིདྡྷ་མི་ཏྲ་ཏཱིང་ཤྲཱི་ཡང་གུ་རུ་སརྦ་ཏ་ཐཱ་ག་ཏ་བཛྲ་མ་མི་མ་ཛ་མ་ད་མ་མ་ས་མ་ཡ་སཏྭ། ཀུན་ཏུ་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་འདི་ན་འགལ་ཞིང་རྒྱ་མཚོ་རྒྱ་མཚོ་རྡོ་རྗེ་འཛིན་པ་སྟེ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན། འགྲོ་བའི་བདག་ཞབས་ཕྱིར། སྐུ་གསུང་ཐུགས་ཀྱི་རྩ་བ་དང་། ཡན་ལག་གི་དམ་ཚིག་ཉམས་པ་ཐམས་ཅད་མཐོལ་ལོ་བཤགས་སོ། སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་བྱང་ཞིང་དག་པར་ མཛད་དུ་གསོལ། ཅེས་བརྗོད་པས་རྡོ་རྗེ་སེམས་དཔའ་དགྱེས་ཤིང་འཛུམ་པ་དང་བཅས་པས་རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་ཉེས་ ལྟུང་ཐམས་ཅད་དག་པ་ཡིན་ནོ་ཞེས། གནང་བ་བྱིན་ཞིང་འོད་དུ་ཞུ་ནས་རང་ལ་ཐིམ་པར་བསྐྱེད་ནས་རང་ཉིད་ཀྱང་རྡོ་རྗེ་སེམས་དཔའ་སྣང་སྟོང་མེ་ལོང་ནང་གི་གཟུགས་བརྙན་ལྟ་བུར་གྱུར་པའི་ཐུགས་སྲོག་ཧཱུྃ་གི་ མཐའ་མར་ཡི་གེ་འབྲུ་བཞི་པོ་ གསལ་བ་ལས་འོད་ཟེར་འཕྲོས། ཁམས་གསུམ་སྣོད་བཅུད་དང་བཅས་པ་དུས་གསུམ་རིགས་ལྔའི་རྟེན་དང་བརྟེན་པ་རང་བཞིན་དུ་སངས་རྒྱས་པར་གྱུར། ཨོཾ་བཛྲ་སཏྭ། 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 ཨོཾ་སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་ཞིང་། རིན་ཆེན་སྣ་བདུན་ལ་མི་འགྱུར་བའི་བཅས་པ་ཡོངས་དག་གི་ཆོས་ཀྱི་འཁོར་ལོས་སྒྱུར་བའི་ཁྲི་གདུགས། འོག་མིན་བདེ་ཆེན་སྟུག་པོ་བཀོད་པའི་ཞིང་། ངེས་པ་ལྔ་ལྡན་རིགས་ལྔའི་ཚོམ་བུ། འདོད་ཡོན་མཆོད་པའི་སྤྲིན་ཕུང་བསམ་ཡས་པ། ཕུལ་བའི་ལོངས་སྐུའི་ཞིང་ལ་མཆོད་པར་ཞུ། དང་བྲལ་རྣམ་དག་གཞོན་ནུ་བུམ་པའི་སྐུ། ཐུགས་རྗེ་མ་འགགས་ཆོས་ཉིད་རོལ་པའི་ སྐུ་དང་ཐིག་ལེ་འཛིན་པ་རྣམ་དག་ཞིང་། ཕུལ་བའི་ཆོས་སྐུའི་ཞིང་ལ་མཆོད་པར་ཞུ། ཕ་དུ་ལེགས་བཤད་འདི་ནི་བོར་བའི་ལབ་ཏུ་ཅན། སེམས་ཙམ་པོ་ཀུན་ནས་ཡང་། དུག་ཅན་གྲོ་མ་རྒྱ་ཡི་ཉོན་མོངས་དུག་ཅན་གྲི་གུག་གཟུགས་ཕུང་དུག་ཅན་ཐོད་པ་ཁྲག་ཡིས་ལེགས་བྱས་ཚུལ་གྱི་བན། སྐུ་གསུམ་གྱི་ནང་ཁུལ་རྒྱས་པར་བཞག་ན། སྟོང་གསུམ་གང་བའི་བམ་རོ་སྟེ། ཨ་ཐུང་དང་ཧ་ཡི་གེ་ནི་པའི་བྱང་པར་འགྱུར། ཨོཾ་ཧཱུྃ། ཨོཾ་ཨཱཿཧཱུྃ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། ཕ་དུ་ཡར་མཆོད་མགྲོན་གྱི་ཐུགས་དམ་བསྐང་། ཚོགས་རྫོགས་ནས་མཆོག་ཐུན་དངོས་གྲུབ། མར་འཁོར་མགྲོན་གཉེར་ལན་ཆགས་བྱང་གི་བར་དུ་གནོད་བྱེད་བགེགས་རིགས། ནང་དུ་སྣང་བར་བྱ་ཡང་སྲིད་ཞི་རྐྱེན་ངན་དང་དམ་ཅན་འདུལ་དུ་བླང་། དོན་གྱི་ཤ་དང་ཆུ་ཞེང་སྤྱོད་ཡུལ་ཀུན་གཞི་རྫོགས་པ་ཆེན་པོར་ མ་བཅུག། ཨེ་མ་ཧོ། རང་སྣང་ལྷུན་གྲུབ་དག་པ་རབ་འབྱམས་ཞིང་། བཀོད་པ་རབ་རྫོགས་ཟངས་མདོག་དཔལ། རང་ཉིད་ རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། ཞལ་གཅིག་ཕྱག་གཉིས་དམར་སེར་གྲི་ཐོགས་མཛད། ཞབས་གཉིས་དོར་སྟབས་ཕྱག་མཚན་ནམ་མཁར་གཟིགས། སྤྱི་བོར་པདྨ་བུམ་ལྟར་ཉེར་གཏད། སྐྱབས་གནས་ཀུན་འདུས་རྩ་བའི་ བླ་མ་དང་དབྱེར་མེད་མཚོ་སྐྱེས་རྡོ་རྗེ་སྤྲུལ་པ། དཀར་མོའི་མདངས་ལྡན་གཞོན་ནུའི་ཤ་ཚུགས་ཅན། པུ་ཀ་ཆོས་སྐུ་གསལ་བར་མདོག་དམར། ཞལ་གཅིག་ ཕྱག་གཉིས་རྒྱལ་པོ་རོལ་པའི་སྟབས། ཞབས་གཡས་རྡོ་རྗེ་གཡོན་པས་ཐོ་བ། དབུ་ལ་འདབ་ལྡན་པདྨའི་སྙན་ཞབས་སོར། མཆན་ཁུང་ཡང་ན་བདེ་སྟོང་ ཡུམ་མཆོག་འབེབས་པའི་ཚུལ་གྱིས་ཁ་ཊྭཱཾ། སྲིད་གསུམ་སྣང་བྱེད་ཟེར་ཐིག་ལེའི་འོད་ཕུང་ཀློང་ན། ཕྱི་འཁོར་ལྔའི་དགྲ་ཡི་འཇིགས་པ་ལོངས། སྤྲུལ་པའི་རྗེ་འབངས་20་དང་། རྒྱལ་པོ་དཔལ་འབྲུག་རིག་འཛིན་ཡི་དམ་ལྷ། མཁའ་འགྲོ་ཆོས་སྐྱོང་ཐམས་ཅད་སྤྲིན་ལྟར་ཚོགས། གསལ་སྟོང་མཉམ་གནས་ཆེན་པོའི་ ངང་དུ་གསལ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡབ་ཆེན་ཆོས་སྐུ་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་ བདག་སྒྲུབ་ཀྱི་བྱིན་གྱིས་བརླབ་ཕྱིར་ཕྱག་འཚལ་ཚེ། གུ་རུ་པདྨ་སིདྡྷི་ཧཱུྃ། བདག་ལས་གཞན་ཀུན་རྡུལ་སྙེད་དུ། རྣམ་པར་འཕྲུལ་པའི་ཕྱག་འཚལ། དབང་ཕྱུག་ཡེ་ཤེས་དང་ལྡན་ཏེ། སྣ་འདྲེན་མཆོད་པའི་ཕྱག་རྒྱ། ཀུན་བཟང་མི་དགེ་ལས་རྣམས་ཀུན། འོད་གསལ་ཆོས་སྐུའི་ངང་དུ་བཤགས། ཐེམ་སྐས་གཉིས་ཀྱིས་བསྡུས་པ་ཡི། དགེ་ཚོགས་ཀུན་ལ་རྗེས་ཡི་རང་། ཐེག་གསུམ་ཆོས་འཁོར་བསྐོར་བར་བསྐུལ། ཁྱེད་དྲིན་འཁོར་བ་མ་སྟོངས་བར། མྱ་ངན་མི་འདའ་བཞུགས་སར་འདི། དུས་གསུམ་བསགས་པའི་དགེ་ཚོགས། བྱང་ཆུབ་ཆེན་པོའི་ རྒྱུར་བསྔོ། རྗེ་བཙུན་གུ་རུ་རིན་པོ་ཆེ། ཁྱེད་ནི་སངས་རྒྱས་ཐམས་ཅད་ཀྱི། ཐུགས་རྗེའི་བྱིན་རླབས་འདི་པོ། སེམས་ཅན་ ཡོངས་ཀྱི་མགོན་གཅིག་པུ། ལུས་དང་ལོངས་སྤྱོད་བློ་ཉམས་དྲག་ཐོགས་པ་མེད་པར་ཁྱེད་ལ་འབུལ། འདི་ནས་བྱང་ཆུབ་མ་ཐོབ། སྐྱིད་སྡུག་ལེགས་ཉེས་མཐོ་དམན་ཀུན། རྗེ་བཙུན་ཆེན་པོ་པད་འབྱུང་ཁྱེད། བདག་ལ་རེ་ས་གཞན་ན་མེད། ད་ལྟའི་དུས་ངན་སྙིགས་མའི་ མི་བཟད་སྡུག་བསྔལ་ འདམ་དུ་བྱིང་། འདི་ལས་སྐྱོབས་ཤིག་མ་ཧཱ་གུ་རུ། དབང་བཞི་བསྐུར་ཞིང་བྱིན་རླབས་ཀྱིས། རྟོགས་པ་སྤོར་ཞིང་ཐུགས་རྗེ་ཆེ། སྒྲིབ་གཉིས་སྦྱོང་ཞིང་ནུས་མཐུ་ཅན། རྣམ་ཤེས་ཚེ་ཡི་དུས་བྱེད། རང་སྣང་ངག་དབང་དཔའ་རིས་ཞིང་། ཟུང་འཇུག་སྤྲུལ་པའི་ཞིང་ཁམས་སུ། གཞི་ལུས་རྡོ་རྗེ་རྣལ་འབྱོར་མ། སེམས་གསལ་འོད་ཀྱི་གོང་བུར། སྤྲུལ་ནས་རྗེ་བཙུན་པད་འབྱུང་དང་། དབྱེར་མེད་ཆེན་པོར་སངས་རྒྱས། བདེ་དང་སྟོང་པའི་ཆོ་འཕྲུལ་གྱིས། ཡེ་ཤེས་ཆེན་པོའི་རོལ་པ་ལས། གང་ཟག་སེམས་ཅན་མ་ལུས་པ། འདྲེན་པའི་སྐྱེས་བུ་དམ་པ། རྗེ་བཙུན་པདྨའི་དབུགས་དབྱུང་གསོལ། གསོལ་བ་སྙིང་གར་ཤར་ནས་ཐིམ། ཁ་དན་ཚིག་ཙམ་མ་ཡིན་ནོ། བྱིན་རླབས་ཐུགས་ཀྱི་ཀློང་ནས། སེམས་དོན་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨེ་མ་ཧོ། རྒྱ་ཆེ་ཕྱོགས་ལྷུང་བྲལ་བའི་ཞིང་ཁམས་ནས། དང་པོའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་། ཆོས་ཀྱི་རོལ་རྩལ་རྡོ་རྗེ་སེམས། སྤྲུལ་སྐུར་མཚན་རྫོགས་དགའ་རབ་རྡོ་རྗེ། གསོལ་བ་འདེབས་སོ་བྱིན་རླབས་དབང་བསྐུར་སྩོལ། ཞི་བའི་གསང་བ་དོན་དམ་ཆོས་ཀྱི་ཐུགས་ཀྱི་འཁོར་ལོས་སྒྱུར་མཛད་ན། སི་ཏཱ་སྤུན་མཆེད་པདྨ་ལ། གསོལ་བ་འདེབས་སོ་གྲོལ་བྱེད་ལམ་སྣ་སྟོན། ཟབ་མོ་ལང་ཀར་གཤེགས་པདྨ། ངེས་པར་ཐུགས་ཀྱི་ སྤྲིན་མཆོག་ཆེན་པོ་རུ། ཐུགས་གཏེར་རྒྱ་མཚོའི་བརྡ་སྤྲོད་ལོངས་སྤྱོད་ཅིང་། མཁའ་འགྲོ་ཡོངས་འདུའི་བཀའ་བཞིན་འཇིགས་མེད་ཀློང་། གསོལ་བ་འདེབས་སོ་འབྲས་བུ་ཐོབ། མཁས་ཤིང་གྲུབ་བརྙེས་ཀུན་བཟང་གཞན་ཕན་དཔལ། ཕྱག་ན་པདྨོ་རྒྱལ་བའི་མྱུ་གུ། འཇམ་པའི་དབྱངས་དངོས་མཁན་ཆེན་པདྨའི་མཚན། གསོལ་བ་འདེབས་སོ་ གནས་ལུགས་རང་ཞལ། ཁྱད་པར་ཟབ་མོ་གསེར་སྙིང་ཐིག་གི། ཤིང་རྟ་ཆེན་པོ་མདོ་སྔགས་ལམ། བཀའ་དྲིན་མཉམ་མེད་ རྩ་བའི་བླ་མ་ལ། གསོལ་བ་འདེབས་སོ་དོན་གཉིས་ལྷུན་གྲུབ་སྩོལ། ཕྲིན་ལས་ངེས་པར་འབྱུང་བའི་ཞེན་ལོག་གིས། རྡོ་རྗེའི་ལམ་ལ་དོན་ལྡན་པའི། ཅི་གསུང་ བཀའ་སྒྲུབ་ཟབ་མོའི་ཉམས་ལེན་ལ། རྟེན་ཀྱང་མེད་པའི་སྒྲུབ་ཚུལ་ཤེས་རིག་གི། ཐུགས་རྒྱུད་དགོངས་པའི་ བྱིན་རླབས་འཕོ་བར་ཞུ། སྣང་འདྲེན་འཁོར་འདས་གནས་གཡོ་མེད་ཅིང་། ལྷ་མོ་ཆོས་སྐུར་རྟག་ཏུ་མི་མ་འདྲེས། སྤང་བླང་ཕྱི་དོན་མེད་པར་རྫོགས། ཤེས་ཉམས་ཡིད་དཔྱོད་ལས་ ལྷུན་གྱིས་རིག་པ་དང་། ཆོས་ཉིད་མངོན་སུམ་རྗེན་པར་མཐོང་བར་ཤོག། མཚན་མའི་རྟོག་པ་རྣམ་གྲོལ་འཇའ་ཟེར་རོ། སྐུ་དང་འཇིག་རྟེན་ཉམས་སྣང་གོང་དུ། རིག་གསལ་ལོངས་སྐུའི་ཞིང་ཁམས་ཚེ་ལ་འཕོས། ཆོས་ཟད་བློ་འདས་ཆེན་པོར་སངས་རྒྱས། གཞོན་ནུ་བུམ་སྐུར་རྟེན་འབྲེལ་ཟིན་པར་ཤོག། ཤིན་ཏུ་རྣལ་འབྱོར་སྙིང་པོ་མ་ཆད་དེ། རག་ལས་དྭངས་མའི་དབྱིངས་སུ་མ་གྲོལ་ན། ནམ་ཞིག་ཚེ་ཡི་འདུ་བྱེད་གཏོང་བ་ཚེ། འཆི་བ་འོད་གསལ་ཀ་དག་ཆོས་སྐུར་ཤར་བ་དུས་སྣང་ཆ་ལོངས་སྤྱོད་རྫོགས། སྐུར་ཁྲེགས་ཆོད་ཐོད་རྒལ་ལམ་གྱི་རྩལ་རྫོགས་ནས། མ་སྤངས་བུན་ཆད་ལྟ་བར་གྲོལ། སངས་རྒྱས་འོད་གསལ་དག་པ་ཆོས་སྐུའི་གཏེར། སངས་རྒྱས་གཞན་ནས་མི་འཚོལ་ཆོས་སྐུའི། མངོན་གྱུར་གདོད་མའི་ས་ལ་ མ་གྲོལ་ན། མ་དགོངས་སངས་རྒྱས་ཆོས་སྐུའི་ལམ་མཆོག་ལ། དེ་ནས་རང་བྱུང་སྤྲུལ་པའི་ཞལ་མངའ་དང་། སྐྱེ་མེད་པདྨ་འོད་ཀྱི་ཕོ་བྲང་། རིག་འཛིན་རྒྱ་མཚོའི་གཙོ་མཆོག་ཨོ་རྒྱན་རྗེ། གསང་ཆེན་ཆོས་ཀྱི་དགའ་སྟོན་འགྱེད་དུ་གསོལ། སྤྲུལ་སྐུ་ཐོ་བར་གྱུར་ནས་དབུགས་དབྱུང་སྟེ། མཐའ་ཡས་འགྲོ་བའི་ཉེར་འཚོར་བདག་གྱུར། རིག་འཛིན་རྒྱལ་བ་རྒྱ་མཚོའི་བྱིན་རླབས་དང་། ཆོས་དབྱིངས་བསམ་མི་ཁྱབ་པའི་བདེན་པ་ཡིས། དལ་འབྱོར་རྟེན་ལ་རྫོགས་སྨིན་སྦྱངས་གསུམ་གྱི། རྟེན་འབྲེལ་མངོན་གྱུར་ སངས་རྒྱས་ཐོབ་པར་ཤོག། གུ་རུའི་སྨིན་མཚམས་ནས་ཨོཾ་ཡིག་ཆུ་ཤེལ་ལྟ་བུར་འཚེར་བ་ལས་འོད་ཟེར་འཕྲོས། བྲང་གི་སྤྱི་བོ་ནས་ཞུགས་བདེ་རྒྱས་ལས་ཚེ་ཡི་སྒྲིབ་པ་དག། སྐུ་རྡོ་རྗེ་བྱིན་རླབས་ཞུགས་བུམ་པའི་དབང་ཐོབ། བསྐྱེད་རིམ་རྒྱུན་རྣམ་སྨིན་རིག་འཛིན་གྱི་ས་བོན་ཐེབས། སྤྲུལ་སྐུའི་གོ་འཕང་ཐོབ་པའི་དགེ་བ་རྒྱུད་ལ་ཤར། མགྲིན་པ་ནས་ཨ་ཡིག་པདྨ་རཱ་གར་དུ་འབར་བ་ལས་འོད་ཟེར་འཕྲོས། རང་གི་མགྲིན་པ་ནས་ཞུགས་ངག་གི་ལུས་དང་རླུང་གི་སྒྲིབ་པ་དག། གསུང་རྡོ་རྗེ་བྱིན་རླབས་ཞུགས་གསང་བའི་དབང་ཐོབ། བདེ་ཆེན་གྱི་ སྣོད་དུ་གྱུར། ཚེ་དབང་རིག་འཛིན་གྱི་ས་བོན་ཐེབས། ལོངས་སྤྱོད་རྫོགས་པའི་གོ་འཕང་གི་སྐལ་བ་ རྒྱུད་ལ་སྦྱར། ཐུགས་ཀའི་ཧཱུྃ་ཡིག་ནམ་མཁའི་མདོག་ཅན་ལས་ འོད་ཟེར་འཕྲོས། རང་གི་སྙིང་ག་ནས་ཞུགས། སྙིང་གའི་ལས་དང་ཐིག་ལེའི་ སྒྲིབ་པ་དག། ཐུགས་རྡོ་རྗེ་བྱིན་རླབས་ཞུགས་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། བདེ་སྟོང་ཙནྡྲ་ལའི་སྣོད་དུ་གྱུར། ཕྱག་རྒྱའི་རིག་འཛིན་གྱི་ ས་བོན་ཐེབས། ཆོས་སྐུའི་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་བཞག། སླར་ཡང་ཐུགས་ཀའི་ཧཱུྃ་ཡིག་གཉིས་པ་ཞིག་དཀར་ནག་ཕང་བ་ བཞིན་དུ་ཆད། རང་སེམས་དང་ཐ་དད་མེད་པར་འདྲེས། ཀུན་གཞི་ལས་དང་ཤེས་བྱའི་སྒྲིབ་པ་སྦྱངས། ཡེ་ཤེས་རྡོ་རྗེ་ བྱིན་རླབས་ཞུགས། ཚིག་གིས་མཚོན་པ་དོན་དམ་གྱི་དབང་ཐོབ། ཀ་དག་ རྫོགས་པ་ཆེན་པོའི་སྣོད་དུ་གྱུར། ལྷུན་གྲུབ་རིག་འཛིན་གྱི་ས་བོན་ཐེབས། མཐར་ཐུག་གི་འབྲས་བུ་བསྔོ། ཉེ་སྐུའི་ སྐལ་བ་རྒྱུད་ལ་བཞག་གོ། མཐར་བླ་མའི་ཐུགས་ཀ་ནས་འོད་ཟེར་དམར་པོ་དྲོད་དང་བཅས་པ་ཞིག་ཧུར་གྱིས་བྱུང་། བདག་ཉིད་རྡོ་རྗེ་རྣལ་འབྱོར་མ་གསལ་བའི་སྙིང་གར་རེག་པ་ཙམ་གྱིས། འོད་དམར་གྱི་གོང་བུ་ཞིག་ཏུ་གྱུར་ནས་གུ་རུ་རིན་པོ་ཆེའི་ ཐུགས་ཀར་ཐིམ་པས་དབྱེར་མེད་རོ་གཅིག་ཏུ་འདྲེས་པར་གྱུར། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བགྱི། མཁྱེན་བརྩེ་ལྷག་པར་མཐོང་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག། དགེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། རྡོ་རྗེ་འཆང་གི་གོ་འཕང་མྱུར། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས། བསོད་ནམས་ཡེ་ཤེས་ལས་བྱུང་བ། དམ་པ་སྐུ་གཉིས་ཐོབ་པར་ཤོག། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་། བྱས་དང་བྱེད་འགྱུར་དེ་བཞིན་བྱེད་པ་དང་། བཟང་པོ་ཇི་བཞིན་དེ་འདྲའི་ས་དག་ལ། ཀུན་ནས་ཀུན་ནས་བཟང་པོར་རེག་གྱུར་ཅིག། ཁྱད་པར་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་ འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་ རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གང་དུ་བགྱིས་པའི་དགེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་དོན་ལྡན་ཐོབ་པར། ཀྱེ་མ་རྟག་ཏུ་ ཆོས་དང་འཕྲད་གྱུར་ཅིང་། ཚུལ་བཞིན་སྒྲུབ་པར་རང་དབང་ཡོད་པར། དེ་རིང་བླ་མ་དམ་པ་མཉེས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག་ཆོས་ཐོག་ནས་ནི་ སྙིང་པོའི་དོན་གྲུབ་སྟེ། ཚེ་འདིའི་སྒྲིབ་པ་རྒྱ་མཚོར་བརྒལ་བར་ཤོག་གྲུབ་པ་དམ་པའི་ཆོས་ལ་དོན་བྱེད་ཅིང་། ཞེན་པའི་འགྲུལ་བ་སྐྱོང་བར་མེད་པར་ཤོག་ བསླབ་བྱ་གཞན་དོན་ཕྱོགས་རིས་མེད། ཐམས་ཅད་བྱང་ཆུབ་སངས་རྒྱས་ཐོབ་པར་ཤོག།